ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་བི་ཌིའོ་བཟོ་ཡས་ཀྱི་དོན་དག་ལྟེ་བ་འདི་ག་རེ་ཡིན་ན་ཡང་ང་ལ་མེ་སེ་ཇི་མང་པོ་སླེབས་འདུག་ར། ཨ་ནི་ཨིན་སི་ཊ་ནང་མེ་སེ་ཇི་མང་པོ་དཔེ་སླེབས་འདུག་བི་ཌིའོ་བཟོ་གི་མི་འདུག་ལཱསི་ཊི་བི་ཌིའོ་ཅིག་བཟོས་སོང་། འོན་ཏེ་ཅིག་བི་ཌིའོ་བཟོ་གི་མི་འདུག་ལབ་མེ་སེ་ཇི་སླེབས་འདུག་རྫུན་མ་ལབ་མི་འདུག་དྲང་པོ་ལབ་སླེབས་འདུག་ར། ཨ་ནི་ཡུ་ཊུབ་བི་ཌིའོ་བཟོ་ཡས་ལབ་འདི། ད་ལ་ན་ནི་ཁ་ལོ་ར། ང་དེ་ནས་འོ་ར་ཆ་བདེ་པོ་བྱུང་མ་སོང་ལེ་ར། ཉི་མ་ཤི་ཤི་སོང་ལེ་ར། ཨ་ནི་མ་ནི་སུ་སྐད་དུ་སུ་རང་ཅི་ཏི་སུ་སྐད་རོ་སྐད་ཤི་སོ། ཨ་ནི་ཨ་མ་ལ་ཨ་མ་ཡི་ཁ་ལོ་ཨ་མ་འོང་ཚོ་ཡ་ཕ་གི་ཚོང་ལངས་དེ་དོ། ཨ་ནི་ཨ་མ་ཧ་གོ་ར། ཨ་མ་ལེ་ར། ཨ་ནི་ཨ་མ་ཡོང་དགོས་ལ་ཟེར་ར། དེ་རོགས་པ་ཁོ་ན་ཡོང་དགོས་རེད་ལ་ཟེར་ར། མ་ཡོང་ལེ་ར། མིན་ས་ན་དྲག་འགྲོ་འདུག་འགྲོ་ལེ་ར། ཨ་ནི་ཚེ་འཕེལ་རང་ཡིན་ཉི་མ་གཉིས་གསུམ་ནས་ཡོ། མ་ན་ལི་མང་པོ་ལེ། མ་ན་ལི་སྨན་ཁང་ལ་པར་པར་ལོག་སོང་། ཚེ་འཕེལ་རང་ཡིན་ཡོ། ཅེག་ཨབ་འགྲོ་ཆེ་འགྲོ་ཆེ་ཐུག་ཟེར་ར། ད་ཨ་མ་ཡི་ལེ་ད་ཨ་མ་ཡི་ལ་ཟེར་ར། འདི་གི་དེ་ཡག་པོ་མིན་འགྲོ་ན་ལ་ཟེར། ཡག་པོ་མིན་འདི་ཡག་པོ་མིན་ན་ལ་ཟེར་ར། ཀུ་ལུ་ལ་སྟོན་ལ་ཟེར། ཀུ་ལུ་བ་ཞིག་ཀུ་ལུ་ལ་ཞིག་ཡ་གཞུང་སྨན་ཁང་ལ་སྟོན་ལ་ཟེར་ར། ཨ་ནི་གཞུང་སྨན་ཁང་ལ་སྟོན་ན་ཡོ། ཌོག་ཊར་ཡག་པོ་ཡོད་རེད་ལ་ཟེར་ར། སྨན་ད་ཡ་ཁྲིན་ཁྲི་ར། ཌོག་ཊར་ཡག་པོ་ཡིན་འགྲོ་ལ་ཟེར། དེ་ག་འདྲ་མ་རེད་ཁྱེད་མི་འདུག་འགྲོ་ལེ། ཨ་མ་ཡོང་གི་ལ་ཟེར་ར། ཨ་མ་མ་ཡོང་འགྲོ་ལེ་ར། ད་ང་ལ་ཡ་དེ་འདི་ལེགས་མི་དང་པྲོབ་ལེམ་འདུག་དཀའ་ངལ་འདུག་ལེགས་མེད་པྲོབ་ལེམ་མེད་དཀའ་ངལ་མེད། དེ་ང་ཁྲག་གསོས་ད་ཁྲག་གསོས་ཁ་སང་ངས་ལན་འདྲ་བྱུང་སོང་ལ་ལབ་གི། དེ་ངས་ལན་འདྲ་ཉི་མ་ཁ་ཤས་ཤིག་ང་ལ་མེ་སེ་ཇི་མང་པོ་སླེབས་འདུག་ར། བི་ཌིའོ་བཟོ་གི་མི་འདུག་ཁ་ལག་ཅིག་བི་ཌིའོ་རེ་སི་པི་སྟོན་ད་ལ་ཡ་འགྲོ་ཡ། སི་པེ་ག་ཅིག་བཟོས་ད་ལ་ཡ་འགྲོ་ཡ། ཨ་ནི་མང་པོ་སླེབས་འདུག་ཨ་ནི་ངོ་ཕྱི་ར་བི་ཌིའོ་བཟོས་ར་མ་བཟོས་བི་ཌིའོ་བཟོས་མི་ར་ཡ་མི་གི་དོན་དག་ཅིག་དང་འོང་འདི་ལ་ཡ་ཆོད་དུ་ཕྱིན་ར། གཉིས་པ་ལས་ར་ཨ་ནི་ང་སབ་སི་ཀ་རའི་བར་བྱོས་ར། སབ་སི་ཀ་རའི་བར་འོང་འདི་ཨ་ཅག་དེ་ལ་ཐེང་ཀིའུ་ལ་ཡ་ར། ཁ་ཤས་ལ་ན་སྙིང་རྗེ་སྦྱིན་བདག་ཐོན་འོ་ལ་ར། ཚེ་འཕེལ་ར་ཕོན་ལས་སོ། ཚེ་འཕེལ་ལ་ཚོ་གཉིས་ལ་ཡ་དེ་ལ་ཁྱེར་ཡ་ལ་ཁ་ར་རྡོ་རྗེ་གདན། རྡོ་རྗེ་གདན་ལ་ཉིན་སྦྱིན་བདག་ཐོན་འོ་ལ་ཚེ་འཕེལ་ལ་ཉིན་ཁྱིམ་འགྲོ་ཡིན་འགྲོ་ལེ་དུ་ར། མོ་ཊ་ནང་འགྲོ་ཡ་ལ་བ་མ་ད་ང་ཚོ་གཉིས་ཚེ་འཕེལ་ལ་ཉིན་དེ་ནས་ཕར་དེ་ལ་ཤོད་ལ་སི་ར། དེ་ལས་ནས་མཉམ་དུ་འགྲོ་ཡ་རེད་ལ་སི་ར། ཊེན་ནང་འགྲོ་ཡ་རེད་ལ་སི་ར། ཨ་ནི་འོན་ཏེ་ཨ་ཅག་ཞིག་དང་འོན་ཏེ་ཨ་ཅག་ཞིག་དེ་ལོ་རྒན་གོག་འགྲོ་ཡིན་ས་ར། ཨ་ནི་ང་མཐོང་མ་སོང་གདོང་པ་མཐོང་མྱོང་མེད། སབ་སི་ཀ་རའི་བར་རེད་ཤག་འོན་ཏེ་དང་འོན་ཏེ་མཉམ་དུ་འོན་ཏེ་གི་ཆེ་ཆེ་གི་ངོ་ཤེས་པ་རུ་ཡོད་ས་ར། མཉམ་དུ་འོན་ཏེ་ཚང་མ་མཉམ་དུ་འགྲོ་ཡ་རེད་ལ་སང་སུ་ཊེན་ནང་འགྲོ་ཡ་རེད་ལ་ས། ཚེ་འཕེལ་གཉིས་ཀ་ཁྱེད་འོ་ལ་སྦྱིན་བདག་ཐོན་ཡ་འགྲོ་ལ། མ་ནི་ཚེ་འཕེལ་གྱིས་ང་ལ་ཟེར་འདྲ་རེད། མོ་ནི་ཨ་ཅག་དེ་ལ་thank you so much ལེ་ར། ཡིན་ནའི་ང་ཚོ་འགྲོ་ཐུབ་མ་རེད་ལེ། ང་ཚོ་ལམ་དེ་ཁྱི་ཤི་ཤི་རུང་། ང་ལ་ཁྱི་ཤི་ར། ཁྱི་ཤི་ར་དཀའ་ལས་ཁག་པོ་ཆེ་ར། མོ་ཆེ་ར་འགྲོ་ཐུབ་ས་མ་རེད་ར། ངས་ཚེ་འཕེལ་ཁོ་ར་རྒྱུ་ནུ་རྒྱུ་ལེ་ར། ཚེ་འཕེལ་ལ་རྒྱུ་ལེ་ར། ང་ད་ཁྱི་ད་འདེ་འོ་ལེ་འདི་ར། ཚེ་འཕེལ་ང་མེད་ན་འགྲོ་ཡ་མེད་འགྲོ་ལེ་ཟེར་ར། ཨ་ནི་ཁྱི་ཡང་ཨ་མ་འགྲམ་བཞག་ན་ནི་བཞག་ཡ་ཡོད་རུང་ཞིག་ན་ཨ་མས་བཞག་ཡ་ར། ཡིན་ད་ལྟ་ཁོང་ཚོ་ཨ་མ་ཁོང་ཚོ་ཚོང་རྒྱག་ས་དེ་ལ་འགྲོ་ལ་འདུག་མི་གཞན་པ་ཁ་ཅིག་ཁྱི་ཉམ་ཆུང་མེད་རེད་འགྲོ་འདི། མི་གཞན་པ་ཁ་ཅིག་ཁྱི་ཁྲོམ་ས་ལ་ཉམ་ཆུང་མེད་འགྲོ་ལེ་འདུག་ལེ་འདུག་ཟེར་ར། ཨ་ཡ་ཞག་ཚོ་མེད་ང་ཁྱི་བཞག་ན་ག་བ་ལེ་འགྲོ་མེད། ང་ཉི་མ་ཅ་ལག་སྐོར་སྐོར་འགྲོ། ཚོང་རྒྱག་འདུག་ག་ལ་ཅ་ལག་ལྷག་འདུག་ག་ལ་ཅ་ལག་སྐོར་སྐོར་འགྲོ་ར། འོན་ཏེ་སྐབས་ཡོད་ར་ཁྱི་མཉམ་དུ་ཁྱི་འགྲོ་གི། སྐོར་སྐོར་འགྲོ་ནས་ཁྱི་མཉམ་དུ་ཁྱི་མོ་ཊ་ནང་ཁྱི་མཉམ་དུ་ཁྱི་འགྲོ། ཅ་ལག་བཙོང་ས་ལ་མི་སྙིང་རྗེ་ཁོང་ཚོར་མོ་ཊ་དགུན་ཁ་ར། ཨ་ནི་དགུན་ཁ་དབྱར་ཁ་དཀར་ནག་ཤ་ན་ཁྱི་དུང་ཚོ་ཚ་བ་སིང་ཤི་འགྲོ་ལེ་ད་དགུན་ཁ་ར་ཁྱོད་མོ་ར། ནོ་ནོ་བ་ལེ་དེ་ཉི་མ་ཡོང་ལོག་དགུན་ཁ་བཏང་ཡོད་ན་འོ་ན་ཧ་འུར། ཨ་ནི་འོ་ཨེ་འགྲོ་རེད་ད་ཉི་མ་ཉེར་ངེས་ཅིག་བི་ཌིའོ་ལྟ་ན་ཧ་འུར། ཨ་ནི་ཁྱི་ཡོད་ཤ་ཚོ་མེད་ང་། ཡ་ཡ་ཨ་འདྲ་ཁོ་ཨ་མ་ཚོང་རྒྱག་ས་དེ་རོ་ལེན་འགྲོ་རེད། ན་རུལ་དང་ཁྱད་པར་མི་འདུག་ལེ། ག་ཅི་ན་ང་ཚོ་ཁྱི་བཞག་མེད། ཉི་མ་ནི་བཞག་མེད། ཉི་མ་ང་རང་ཡ་ཁྲོམ་ས་ཕ་གི་རང་ཡོད་འདུག་ག་ལ། འོ་དེ་ག་བ་ཡ་ཅ་ལག་ཚེ་འཕེལ་ལགས་གཉིས་སྐོར་སྐོར་འགྲོ་འདུག་ག་ལ་ཡ། ཨ་སུ་དང་ཨ་མ་ཡ་ཁྲོམ་ས་ལ་ཁྱི་བཞག་ལེ། ཁྱི་བཞག་ལེ་ར་སྐོར་སྐོར་འགྲོ་འདུག་ལ། ཁྱི་ཁྱི་མགྲོན་ཁ་ཆེ་ལེ་ངས་བུ་མོ་ལྟ་གི་ལེ་ར། ད་འདྲ་ཚེ་འཕེལ་ལགས་གཉིས་དེ་འོ་ཆུང་ང་ནི་ད་འདྲ་ཚེ་འཕེལ་འདུག་ག་ཁྱི་ལ་མི་མཉམ་དུ་གོ་འགྲོ་ཁྱི་མཉམ་དུ་ཁྱི་འགྲོ་འོ་ཡོད་ཁོ་ཡ། ཨ་ནི། ད་ལའི་ལྟེ་བ་དེ་དེ་ཡིན་ར། འོན་ཏེ་ཨ་ཅག་དང་ཨ་ཅག་དང་ཧ་མ་ཅོ་ཅོ་ཨ་ཁུ་ཡིན་ན་ཧ་མ་སི་ནི་ཨ་ཅག་ཅིག་འདུག་འོན་ཏེ་ཨ་ཅག་དང་thank you so much སྙིང་ཐག་པ་thank you བྱིན་ད་ཐོང་ལེ་དུས་རང་ཁྱིམ་འགྲོ་ཡ་ལེ་དུས་ཕ་ཡ་ལ་ཡང་ཚོ་འགྲོ་ཐུབ་མ་རེད་ལོ། Thank you so much ཡིན་ནའི་ཨ་ཅག་ཁྱོད་རང་ཚོ་རྗེས་མ་དབྱར་ཁ་མ་ན་ལི་སླེབས་ན་ཨ་ང་ཚོ་ཐུག་གོ་ལོ། འདི་ག་བ་ཡ་ང་ཚོ་ཨ་ཅག་ཁྱོད་ལ་གའིཌ་བྱེད་གོ་ལོ། འོན་ཏེ་ང་དངོས་གནས་ལོག་མཉམ་དུ་ལོ། ད་འདི་དེ་ཡང་ཡོང་ཐུབ་མ་རེད། འོན་ཏེ་དགོན་ད་ལ་ཡིན། ཨ་ནི། གཞན་པ་ཧ་ལ་འོ་རེད། ཨ་ནི་གཞན་པ་འོ་འདི་རང་རེད་ར། ང་བི་ཌིའོ་བཟོ་དུ་མ་སླེབས་ས་ང་ནི་བ་འོ་ནི་ཆ་སོང་ང་ཡོད། ངས་ཅིག་ག་འདྲ་ལབ་སྨན་ཟ་ཡི་ར་གཟུགས་ཆག་འགྲོ་ར། ཉི་མ་ཁ་ཤས་ཤིག་ཡང་དེ་ར་ཁ་ལོག་ཚ། ཨོ་དྲག་ས་དཔེ་ཡག་པོ་དྲག་ས་ར། ཨ་ནི་དྲག་རེད་བསམ་ར། ཨ་ནི་ཡང་སྨན་བཅོས་མ་ཟ་ན་འདི་འདི་ར། ཡང་འདི་བཅོས་ལ་ནས་ཏེ་མན་ར་ས་ར། ད་ཁ་ལོག་ད་ན་གི་འདུག་ར། ད་ན་མི་ཐན་ཐང་པོ་ཡོད་ད་ན་ང་འགྲིག་ཡག་པོ་ཡོད། ཨ་ནི་ཡང་ཨ་མ་ལ་མ་ཡོང་འགྲོ་ལེ། ཨ་མ་ཡོང་དགོས་རོ་ལེ་ས། ཡིན་ནའི་ཨ་མ་ཡི་ལ་ཐེངས་གཅིག་ཀུ་ལུ་སྨན་ཁང་སྟོན་ན་ཡག་པོ་འདུག་ཨ་ལེ། ཀུ་ལུ་སྨན་ཁང་སྟོན་ན་ལེ། ཨ་ནི་ཀུ་ལུ་སྨན་ཁང་འགྲོ་བསམ་དེ་ར། ད་གང་ག་དུས་འགྲོ་ཡིན་ནའང་འགྲོ་ཡིན། ག་དུས་འགྲོ་ཡིན་ནའང་མེད་ར། ད་ཨ་ནི་བི་ཌིའོ་ནང་ལ་སྨན་ཁང་དང་འདི་སྟོན་འདོད་ཡོང་གི་འདུག་ཨ་ནི་ཡང་ཁ་ལོག་ད་ནག་པོ་ལ། མ་ལ་མ་ལ་ད་ཁོ་ཅིག་ཀ་མ་འཛུགས་ཅག་མ་ཤ་ད་ལ་ནས་ཡ་ནག་པོ་ལ་ངེས་འདུག་ནག་པོ་ལ་འདུག་དོ། ཨ་ནི། ཁ་ལོ་ད། ནག་པོ་རོ་བྲིས་དོ་དྲང་པོ་ཤོག་ར། ཁྱད་པར་མེད་ལེ་དོ། ཁྱད་པར་འདུག་དྲང་པོ་ཤོག་ཁྱད་པར་འདུག་ནག་པོ་ཡ། ནག་པོ་ཡ། ནག་པོ་ལ་རྒྱུ་ཤ་ད། ཨ་ནི་ང་རའི་དངོས་གནས་ང་ལ་ངའི་ནག་པོ་དེ་ཡ་ང་ལ་འགྲོ་ན་ངའི་ཁ་ལོ་ད། ཁ་ལོ་སྐད་ཆ་ཚིག་ཐུང་ངུ་ཡག་པོ་ཞིག་ཨ་ནི་ནག་པོ་ལ་ཁྱེད་ངའི་མ་ཆི་སྐྱོ་ཅིག་ལ་ན། ཨ་ནི་ང་སྐྱོ་མི་འདུག་ང་སེམས་པ་སྐྱོ་ཆེ་མི་འདུག་ཨ་ནི་སྐྱོ་མི་འདུག་ཏེ་འོ་མི་སྐྱོ་རུ་འདུག་ཡིན་ནི་ཁ་ལོ་ད་ཚང་མ་ལས་ད་ལས་ད་གོང་ས་མཆོག་རྒྱབ་ལོགས་ལས་ཁ་བཏང་ངེས་འདུག་ཨ་ནི་ང་ཚོ་ད་ནོར་མལ་མི་ར་ཁ་ལོ་ར། ཨ་ནི་ད་དེ་ནི་མ་མོ་དི་ལ་ཡི་རུ་པྲའིམ་མི་ནི་སི་ཊར་ཚང་མ་ལ་ད་མི་ཁ་རྒྱབ་ལོགས་ཁ་བཏང་ཡིན་ཤར་འདུག་ཨ་ནི་གཉིས་པ་འདི་ར་ང་ཚོ་པབ་ལིག་ར་ད། ཡུ་ཊུབ་ནང་ཨོ་པན་སྟོན་དགོས་ར། ཨ་ནོ་བཞིན། དེ། ཀ་མེན་ཊི་ནག་པོ་འདུག་ཤ་ལི་རེ་ལི་དོན་རེ་ལི་ད་འོ་དེ་ལ་ལན་ཧ་དེ་གུ་དོ་ད་ང་ཚོ་ལ་ནག་པོ་བི་ལི་རེ་ལན་ཧ་གུ། ཡིན་ནི་ཡོ། ཡིན་ནི་མང་པོ་ཨ་ནི། ང་ཚོ་མ་ཆི་སྐྱོ་ཅིག་ཡ་ཨ་ནི་ཅིག་ཅིག་ལེགས་དོ་ཨ་ང་དེ་འུ་ཆེ་མི་ཐུབ། ཨ་ནི། ཨ་ནི་ཚང་མ་ལོ་དེའུ་ཡེ། ང་ལ་ཀ་མེན་ཊི་བྱེད་རོགས་བྱ་ག་འདྲ་ཡོད་ཀྱི་མ་འདྲ། ཨ་ནི་དེ་ལ་རྣམ་ཤེས་པས་དྲང་མོ་བྱས་ཚེ། ཨ་ནི། ཨ་ནི་དེ་ད་ཨ་མས་ང་ཚོ་བ་ཤོ་ལ་སི་ར། མ་ཤོ་ལ་སི་ར་མ། ཨ་ནི་ཧའོ་མ་སི་ང་ཚོ་འགྲོ་གི་ཡོད་ན་མེད་ན་ད་དེ་ལོའི་སྐབས་ཕྱིར་ང་དེ་རང་ཡོད་ར། ཨ་ནི་ཁྱོད་རང་ཚོ་ལ་མོ་ཊ་རུ་ན། ཨ་ཚེ་དཔལ་ལ་ཕོན་བཏང་རོགས་བྱེད། ཚེ་དཔལ་མ་དེ་མི་ཚེ་ལ་གོ་བྲལ་ཡིན་ནི་ར། ཚེ་དཔལ་ཕོན་བཏང་རོགས་བྱེད། ཨ་ནི་ཡང་ས་ཁ་ཤི་པགས་པ་ཞིག་ལང་ཁ་ཡང་ཚང་མ་ཡག་པོ་འདུག་ད་ལྟ་མོ་གོ་བྲལ་ཡིན་ནི་ཚེ་དཔལ་ལ་ཕོན་བཏང་རོགས་བྱེད་ལོ། ད་ག་རང་ཡིན་མི་འགྲོ། དེ་རིང་མི་འགྲོ། གལ་ཆེན་པོ་འགྲོ་ཁྱོ་ག་ཞིག་མེད། འགྲོ་གི་རེད་ད། ནུས་པ་ཁ་ཅིག་སྐད་ཆ་འགྲོ་ལན་ཡིན་ར། འོ་འདི་ལབ་སི། བི་ཌིའོ་སའི་ཁ་ཅིག་འགྲོ་ཡ་མ་འོ་འདི་དོན་དག་ལན། ད་ལྟ་ཡང་རྒྱུ་ཉི་མ་ཁ་ཤས་ཤིག་ང་བི་ཌིའོ་སུས་ཐུབ་ས་མ་རེད་ཤག་བེད་བེད་ཐང་མ་ཆ་མི་འདུག་ང་དེ་འོ་མི་འདུག་དེ་ཨ་ནི་ཡོ། ཁྱོད་ཚང་མ་ངའི་སབ་སི་ཀ་རའིབ་རྙིང་པ་ཡིན་ན་ཧ་གོ་གོ་ར། ང་དེ་འོ་ཁ་ཅིག་མི་རེད། ང་ན་ཚ་ཁ་ཡོད་རེད། ཁྱོད་ཚང་མ་ཧ་གོ་ར། ཚང་མ་བཏང་མ་ར་དེ་ངའི་སབ་སི་ཀ་རའིབ་རྙིང་པ་ཡིན་ཧ་གོ་ར། ཨ་ནི་དེ་ལ་ཡིན་ར། ཨ་ནི་ང་ལ་མེ་སེ་ཇི་སླེབས་རྒྱུ་ཚང་མ་ལ་ཐེང་ཁྱུ། ང་ལ་མེ་སེ་ཇི་མང་ཆེ་ཡ། ང་ལ་མེ་སེ་ཇི་སླེབས་རྒྱུ་མང་ཆེ། བོད་པ་ཡིན་ས་མ་རེད་ར། ལ་དྭགས་སའིཌ་འགྲོ་ཡིན་ས་རེད། ལ་དྭགས་སའིཌ་འགྲོ་དང་བོམ་དི་ལ་སའིཌ་འགྲོ་དང་འདི་ཨ་རུ་ན་ཅལ་པར་དེཤ་འགྲོ་དང་སི་པི་ཏི་འགྲོ་ཡིན་ས་ར། སྙིང་རྗེ་འགྲོ་གོ་ར། ང་ཚོ་གཅིག་པ་ར། ནང་པ་སངས་རྒྱས་གཅིག་པ་ར། ང་ཚོ་བོད་པ་འགྲོ་ཚུགས་ཡོད། ཁྱོད་རང་ཚོ་ལས་ང་ཚོ་བོད་པ་འགྲོ་ཚུགས་ཡོད། ང་རང་ཚོའི་འདི་ཉི་མ་ཉི་མ་པཱ་ལགས་མཉམ་དུ་ང་ཚོ་ཕྱིན་ཆད་དུ་ང་ཚོ་ཀ་ཛ་ལ་ཀ་ཛ་ལ་དོ་ཀ་ཛ་ལ་འོ་འདི་ཚོང་རྒྱག་རོགས་པའི་སྟག་ཕུ་དགོན་པ་ཡིན་འདྲ་ཡ། འོ་འདི། པཱ་ལགས་མཉམ་དུ་འགྲོ་ར་ང་ཚོ། ཨ་ནི་ཕ་གིར་སླེབས་ར། ཁྱེའུ་དུ་སེམས་པ་ང་ཚོ་གཅིག་པ་རོ་ཕི་ལིང་སྐྱེ་འདུག་གཅིག་པ། ང་ཚོ་གཅིག་པ་གཅིག་རྐྱང་ར་ད་ཀལ་ཅར་ཚང་མ་གཅིག་པ་རོ་ད། ང་ཡི་ཁྱོད་ཚང་མར་བོད་པ་རང་བསམ་གྱི་འདུག་ར། ང་ལ་མེ་སེ་ཇི་བཏང་རྒྱུ་ཚང་མ་སྙིང་ཐག་པ་ནས་thank you so much ལོ། ཨ་ནི་སེམས་ཁྲལ་མ་བྱེད་ལེ་ཡིན་དཔེ་མང་པོ་ནས་ཡིན་འདུག་ད་ལྟ་ཨོ་སོས་ལེ་ར། ཨ་ནི་ལོག་ད་ག་ལོ་ད་ངས་ཚེ་དཔལ་ལོས་ཡོད། ང་སོས་མ་ཐུབ་ན་ཁྱོད་རང་སོས་ལོས་ཡོད་ར། ཨ་ནི་ཚེ་དཔལ་བི་ཛི་རུ་ཆེ་རུ་ད་ཁྱེད་མ་ཁྱེད་མ་ཚེ་དཔལ་བི་ཡ་མི་ཁྱེད་མ་ཁྱེད་འགྲོ་ར། ད་མི་དཔེ་མང་པོ་ད་ར་ཡིན་འདུག་ད་ལྟ་དེ་ལམ་དེ། ཨ་ནི་ཡོ་ཡིན་ནས་ཡོ་ཏིས་ཏིས་འགྲོ་ཚེ་དཔལ་འགྲོ་འུ་ཚོ་ཡ་མ་འདི་འདྲ་འགྲོ་འདུག་ཨ་ནི་ད་ག་རང་ཡིན་ལོག་ད་ག་རང་ལ་ཙམ་བཞག་ཡིན། ཨ་ནི་ནེག་སི་ང་ར་ཏིས་ཐང་པོ་བྱུང་གི་ར། ཨ་ནི་ལོག་ཡག་པོ་བྱུང་ཐོང་ངས་ཚང་མར་པྲོ་མིས་བྱེད་ས་ངས་ཡ་སའིཌ་སི་སུ་སའིཌ་ལ་འགྲོ་ར་གོ་འོ་འདི་གང་ད་ཐང་མ་སྟོན་གོ་ལ་ས། འོ་འདི་མགྱོགས་པོ་སྟོན་གོ་ལོ། ད་ནང་ང་ཏིས་བདེ་བོ་མི་འདུག་ཨ་ནི་ཡང་ང་ལོག་སོ་ཐུག་འདུག་ར། ཨ་ནི་ང་ལ་སྒུག་ངེས་དུས་ཚོད་ཡ་ལེགས་ད། ང་ལ་སྒུག་དུས་མེད་ལོག་སྒུག་དུས་འགྲོ་ལེགས་ད། ཕྱིན་འགྲོ། ནོ་ཕྱིན་ངའི་བི་ཌིའོ་སེ་ཡིན་ཡོད་ར་སོ་སོ་སོ་ཡོད་ར། ང་ར་ཡོད་ང་ར་ཡུ་ཊུབ་བི་ཌིའོ་བལྟས་ར། ང་ཡོ་ད་དེ་ངས་ཕྱིན་ཕྱིན་བི་ཌིའོ་ཤོད་མ་རེད། འོ་འདི་ལས་ར་ཁྱོ་ཏིད་གེ་ཞིག་བི་ཌིའོ་ལེགས་ད། བུ་མོ་ཕྱིན་ཆད་རེད་ནི་ཕྱག་ཆུ་བཏང་རྒྱུ་དུ་ཟེར་ཡ། ཁ་ཁྲམ་པ་སྤྲད་རྒྱུ་རེད་ཞུ་ད། འོ་དེ་ཚོ་ཞིག་གཤག་བཅོས་བཏང་རྒྱུ་དེ་ཝི་ཌིའོ་སླེབས་ད། འོ་དེ་ཐུག་ག་འགྲོ་ཞིག་ད། འོ་དེ་རྗེས་ལ་ཡང་ཉི་མ་མང་པོ་ཝི་ཌིའོ་གཟིགས་མ་ར། ལྟ་གི་སླེབས་ན་རིག་གསར་བསམ་གི་ཝི་ཌིའོ་ཡོང་གི་སླེབས་ན་བསམ་གི་སོ་སོ་ཡུ་ཊུབ་ག་གི་ལྟ་གི་འདུག་འདི། ཨ་ནི་ཊི་གཅིག་པོ་མ་རེད། ཡུ་ཊུབ་མང་པོ་རེད་ར། འོ་དེ་མང་ཆེ་བ་ཞིག་ལྟ་གི་ད། ཚང་མ་ཞིག་ལྟ་གི་ད། ཚང་མ་དཔེ་རིམ་ལ་བློ་བཟང་དང་། ཨ་མ་བསྟན་བཟང་དང་། ཨ་ནི་ཨེ་པོ་བོལ། ཨ་ནི་བོད་རབ་ད་ཡིན་ར། ཨ་ནི་འདི་ཊི་བེཊ་རྡོ་རྗེ། ཨ་ནི་ཟླ་བ་སྒྲོལ་མ་ལབ་ཅིག་ད། ཊི་བེཊ་རྡོ་རྗེ་གི་ཅོ་ཅོ་འོ་འདི། ཨ་ནི་འདི་སྒྲོལ་མ། ཨ་ནི་ཚང་མ་ཁྱོད་ཚང་མ་ཞིག་ང་ཝི་ལོག་ལྟ་གི་ཡོད་ལོ། ང་ལྟད་མོ་ཆེན་པོ་བྱུང་། ཨ་ནི་ཁྱོད་ཚོ་ག་ཞིག་ང་ཨེཌ་སི་ཀིབ་བྱེད་མེད། ང་ཞ་ཞུ་མོ་མེ་ལེན་ལྟ་གི་ར། ཨ་ནི་ཝི་ཌིའོ་དེ་ལྟ་གི་ལྟ་གི་ར། ཨེཌ་ལི་ད་ཁྱེད་མ་ཨེཌ་བཞག་གི་ཡོད། ཨེཌ་བཞག་ས་ཡོད་ཅོ་ལ་ཨེཌ་སི་ཀིབ་བྱེད་ད་ཆ་ག་ནི། འོ་འདི་སི་ཀིབ་བྱེད་མེད། ཡང་མོ་མ་ཤོད། ང་དྲང་པོ་ཤོད། ང་མིག་ལྟ་གི་མེད། ཨེཌ་འདི་ར་ཡིན་ནི་ཝལ་ཤོད་གི་ར། ཨེཌ་འཛུགས་ར་ཡང་ཝི་ཌིའོ་ལྟ་གི་ཚང་མ་ཞིག་ལྟ་གི་ཡོད། ཨ་ནི་ཁྱེའུ་འདུག་འདི་ནི་ལྟ་ན་ཁྱེའུ་འོ་འདི་འགྲོ། ཨ་ནི་ངས་ཅིག་ལྟ་ངས་ཁ་ཤས་ཁྱེའུ་ཡོད་གི་ར། དཀའ་ངལ་ཡོད་གི་ར། ཡང་ཁ་ཤས་ད་ལྟ་ཡིན་སྣང་བ་མ་འགྲོ། ལྟ་ངན་མ་འགྱེལ་ཞིག་ལྟ་གི་མ་ར། ཡིན་ནའི་འདི་དཀའ་ངལ་ཡོད་གི་ར། ང་རའི་ལྟ་ཡི་ཁྱེའུ་འདུག་མི་གཞན་པ་ཞིག་འོ་འདི་ལ། ཨ་ནི་འོན་ཆེན་མི་འདི་ང་ཝི་ཌིའོ་ཆུང་ཆུང་ཞིག་སུ་ཡིན་ད་རིང་ར། ཨ་ནི་ད་རང་ཡིན། ནེག་སི་ཝི་ཌིའོ་ནང་ལ་མི་འདི་ཨ་ནི་ཡག་པོ་བྱིན་སོང་ལོ། ཨ་ནི་ཚང་མ་ལ་བཱའི་བཱའི།